ག་འདྲས་འདུག་ཚྭ་མང་དྲགས་མི་འདུག་ག་ཨ་མ་མ་མ། དེ་རིང་ལུག་ཤ་དཔེ་ཞིམ་པོ་བཟོས་ཤག་ཚྭ་ཏག་ཏག་རེད་འདུག་ག་འདྲས་བཟོས་ཡིན། མེ་ཆུང་ཆུང་སྒང་ལ་བཙོས་ཡིན། མེ་ཆེན་པོ་སྒང་ལ་བཙོས་ན་ཚིག་གི་རེད། ཨ་ལས། དངོས་གནས་དཔེ་ཞིམ་པོ་བཟོས་འདུག་ང་ལ་བེ་ཤ་གཅིག་བླུགས་དང་། ཡ་ཡ། བེ་ཤ་འདི་ཚ་པོ་རེད་འདུག་ཚྭ་མང་དྲགས་ཡིན་ས་རེད། ཨ་ལས། ཨ་ནི་ཆུ་ཁོལ་མ་འཐུང་། ཡ་ཡ་འགྲིག་གི་རེད། དངོས་གནས་བག་ལེབ་ཡང་སྲབ་སྲབ་བྱས་ཞིམ་པོ་འདུག་ཨོ་ཚལ་འདི་ག་རེ་རེད། སྦྲང་ཚལ་རེད་པས། རེད། སྦྲང་ཚལ་རེད། རྗེན་པ་ཟ་ན་འགྲིག་གི་རེད། ཨ་ནི་བག་ལེབ་དགོས་པས། འགྲིག་སོང་། བག་ལེབ་སེ་འོ་མ་རེད། ད་རྦད་དེ་འགྲིག་སོང་། ཨ་ལས། ཀུ་ཤུ་ཟ་གས་པགས་པ་བཤུ་ག་པགས་པ་བཤུ་དགོས་མ་རེད། གཙང་མ་བཀྲུས་ན་འགྲིག་གི་རེད། དེ་རིང་ཁ་ལག་མང་ཉུང་ཏག་ཏག་རེད་འདུག་དངོས་གནས་དེ་རིང་ཁ་ལག་དཔེ་ཞིམ་པོ་བྱུང་སོང་།